ཧྥ་རན་སི་གི་གཞོན་ནུ་ཚོགས་སྡེ་མི་རབས་ངོ་བོར་ཉེ་བའི་ལོ་ཤས་ནང་རང་གི་རྒྱས་སྤྲོས་དྲིལ་བསྒྲགས་ཀྱི་ཆེ་མཐོང་ངོས་འཛིན་ཐོབ་ཡོད་པ་དང་། ཚོགས་སྡེ་དེའི་བརྡ་ལན་གསལ་པོ་ནི་ཕྱི་མི་གཞིས་ཆགས་པ་རྣམས་ཧྥ་རན་སི་ནང་དགའ་བསུ་མེད་དེ་ཡིན་པ་རེད། We are just defending the French people. ཕྱི་མི་གཞིས་སྤོ་བ་དང་འབོར་ཆེན་གྱི་ཕྱི་མི་གཞིས་སྤོ་བའི་རྒྱུན་མཐུད་རྦ་རླབས་འོག་དཀའ་ངལ་འཕྲད་བཞིན་པའི་ཧྥ་རན་སི་གི་མི་མང་དང་ཡུ་རོབ་ཀྱི་མི་མང་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། ཚོགས་སྡེ་དེ་ཡིས་ཞི་བའི་ཐབས་ལམ་བེད་སྤྱོད་བྱེད་ཀྱི་ཡོད་པ་ཕི་ཡ་ནོ་གིས་བརྗོད་ཀྱི་ཡོད་པ་དང་། ཧྥ་རན་སི་གི་སྤྱི་ཚོགས་འདྲ་མཉམ་བར་གནས་སྲིད་གཞུང་གིས་མོས་མཐུན་གནང་གི་མེད་པ་རེད། བདུན་ཕྲག་འདིར་མི་རབས་ངོ་བོ་བརྗོད་པའི་ཚོགས་སྡེ་དེ་མེད་པར་བཟོས་པ་དང་། ཚོགས་པ་དེ་ཡིས་སྡང་འཛིན་གྱི་གཏམ་བཤད་བྱས་པ་དང་། སྒེར་གཉེར་ཡུལ་མ་འདྲ་བའི་སྤྱོད་ཚུལ་འཛིན་པ་དང་། མི་རིགས་དབྱེ་འབྱེད་དང་མི་རིགས་དཀར་པོ་ཕྱོགས་འཛིན་གྱི་བསམ་བློ་ཡོད་པའི་ཆེད་དབྱེ་འཐེན་ཚོགས་སྡེ་ཁག་དང་འབྲེལ་བ་ཡོད་པར་ཉེས་འཛུགས་བྱས་ཡོད་པ་རེད་འདུག་ཆེད་ལས་པ་ཚོས་མི་རབས་ངོ་བོ་བརྗོད་པའི་ཚོགས་སྡེ་དེ་འཇིགས་སྐུལ་དྲག་སྤྱོད་འམ་གོ་མཚོན་ཐོགས་པའི་ཡུལ་དམག་ཚོགས་སྡེ་མིན་པར་འགྲེལ་བརྗོད་གནང་གི་ཡོད་པ། Ce qui nous inquiète le plus, ce sont le travail idéologique qu'ils font, qui ང་ཚོར་སེམས་ཁྲལ་ཆེན་པོ་ཡོད་པ་དང་། དེ་ནི་ཁོ་ཚོའི་ལྟ་བའི་ལས་ཀ་མང་ཚོགས་ཁྲོད་མི་རིགས་དབྱེ་འབྱེད་དང་ཕྱི་མིར་སྡང་འཛིན་གྱི་སྤྱོད་ཚུལ་བརྒྱུད་སྐུལ་དེ་རེད། འཇར་མ་ནིའི་ཆེས་དབྱེ་འཐེན། འཇར་མ་ནིའི་ཆེས་གདམ་ག་བརྗོད་པའི་ཚོགས་སྡེ་དེ་ཡང་དཀའ་ངལ་འཕྲད་བཞིན་ཡོད་པ་དང་། ཡུལ་གྱི་རྒྱལ་ནང་གསང་བའི་ལས་ཁང་གིས་ཚོགས་པ་དེ་དབྱེ་འཐེན་མཐའ་ལྷུང་སྟངས་འཛིན་པ་དང་འབྲེལ་བ་ཡོད་པ་དང་། དམངས་གཙོར་ཉེན་ཁ་བཟོ་གི་ཡོད་པའི་གནད་དོན་ཐོག་དོགས་ཟོན་བྱ་ར་འོག་བཞག་ཡོད་པ་རེད་འདུག་ཡུ་རོབ་ཀྱི་ཆེས་དབྱེ་འཐེན་ཚོགས་སྡེ་ཚོར་ཉེ་བའི་ཟླ་ཤས་ནང་ལམ་ལྷོང་འདྲེས་མ་བྱུང་ཡོད་པ་དང་། འོན་ཀྱང་གཞུང་གིས་སེམས་ཁྲལ་བྱས་པའི་ཏོག་དབྱིབས་ནད་དུག་གི་སྔོན་འགོག་གི་ཐབས་ལམ་ཐོག་མང་ཚོགས་ཀྱིས་སྐྱོན་བརྗོད་ཐེབས་པའི་རང་ལ་ཐབས་ལམ་གསར་པ་ཐོབ་ཡོད་པ་རེད། ཤིན་ཏུ་ཆེ་བའི་ཡོངས་ཁྱབ་རིམས་ནད་འདི་ནི་མཐའ་ལྷུང་དབྱེ་འཐེན་བ་ཚོར་ཁེ་ཕན་ཐོབ་རྒྱུ་ཡིན་པ་ཁོང་ཚོས་བསམ་ཚུལ་འཛིན་བཞིན་ཡོད། They think that the extreme right གནད་དོན་ཐོག་བཀོལ་སྤྱོད་སྟངས་འཛིན་སྡུག་ཅག་བྱེད་པའི་རྒྱུ་མཚན་ཙམ་མིན་པར། དེ་བས་ཡོངས་ཁྱབ་རིམས་ནད་སྐོར་མང་ཚོགས་ཁྲོད་འཇིགས་སྣང་སྐུལ་སློང་བྱེད་བཞིན་ཡོད་པ་དང་། འཇིགས་སྣང་དེ་ནི་ནད་འབུ་དེ་གོ་ལ་གཅིག་གི་བརྒྱུད་ང་ཚོའི་འཚོ་བར་ཁྱབ་ཡོད་པ་དེ་ཡིན་པ་རེད། སྲིད་འཛིན་ཟུར་པ་ཊམ་དང་ཕྱི་ཟླ་དང་པོའི་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ལ་དཔུང་འཛུལ་བྱས་པ་དེས་ཡུ་རོབ་ནང་གི་དབྱེ་འཐེན་རྒྱབ་སྐྱོར་བ་ཚོར་གཅིག་སྒྲིལ་བཟོས་ཡོད་པ་རེད། We do like Trump. We པོ་ཡོད། ཁོང་གིས་འཐབ་རྩོད་གནང་བའི་དཔེར་ན་ཁྲིམས་འགལ་གྱི་ཕྱི་མི་གཞིས་སྤོའི་གནད་དོན་དེ་ང་ཚོས་མཉམ་སྤྱོད་བྱེད་ཀྱི་ཡོད། འོན་ཀྱང་ང་ཚོ་ཊམ་ཕྱོགས་གཏོགས་དང་པུ་ཏིན་གྱི་ཕྱོགས་གཏོགས་མིན་པར། ང་ཚོ་ནི་ཡུ་རོབ་ཀྱི་ཕྱོགས་གཏོགས་ཡིན། Many people on the French extreme right. ཆེས་མཐའ་ལྷུང་གི་ལས་འགུལ་ནང་དང་དམིགས་བཀར་དུ་ནཱ་ཛི་གསར་པའི་ཧྥ་རན་སི་གི་མཐའ་ལྷུང་དབྱེ་འཐེན་ནང་ཡོད་པའི་མི་མང་པོ་ཞིག་གིས་ཕྱི་ཟླ་དང་པོའི་ཚེས་6་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་དེ་གང་བྱུང་བ་དེར་ངས་བརྗོད་ན་དམིགས་བསལ་གྱིས་ལྟ་གི་ཡོད་པ་དང་། གང་ཡིན་ཟེར་ན་ཁོ་ཚོའི་ངོ་མཚར་དང་སྦྲགས་མི་དེ་ཚོ་གཞུང་མགོ་རྟིང་སློག་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་དང་། ལམ་ལྷོང་གང་འཚམ་བྱུང་ཡོད་པ་བརྗོད་ཀྱི་ཡོད་པ་རེད། ཁོང་ཚོས་དེ་འདྲ་རང་བྱེད་ཐུབ་རྒྱུའི་འདོད་པ་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཁོང་ཚོར་སྟོབས་ཤུགས་དང་འབྲེལ་བ་ཡང་མེད་པ་རེད། འོན་ཀྱང་ཨ་མི་རི་ཀ་དང་མི་འདྲ་བར་དེར་གོ་མཚོན་འཁྱེར་རྒྱུའི་བསམ་བློ་བཏང་ཡ་མེད་པ་རེད། ཁེ་མཱས་ཀྱིས་བརྗོད་པ་ལྟར་ཡུ་རོབ་ཀྱི་ཆེས་མཐའ་ལྷུང་ཚོགས་སྡེ་ཚོར་མང་ཚོགས་ཀྱི་རྒྱབ་སྐྱོར་ཕྲན་བུ་ལས་མེད་པ་རེད། གལ་ཆེ་དོན་ཆེན་གྱིས་བརྗོད་ན་ཧྥ་རན་སི་གི་ཕྱོགས་འགལ་ཚོགས་པ་གཙོ་བོ་ཆེས་དབྱེ་འཐེན་རྒྱལ་ཡོངས་མཉམ་རོགས་ཀྱིས་ད་ཆ་མི་རབས་ངོ་བོ་འདྲ་བའི་ལས་འགུལ་ཁག་དང་འབྲེལ་ཐག་རིང་དུ་བཏང་བ་དང་། ཡིན་ན་ཚོགས་པ་དེ་མེད་པར་བཟོ་རྒྱུ་དེར་སྐྱོན་བརྗོད་བྱས་ཡོད་པ་རེད། རྒྱལ་ཡོངས་མཉམ་རོགས་ཚོགས་པའི་འགོ་ཁྲིད་མེ་རིན་ལི་ཕེན་གྱིས་ལོ་རྗེས་མའི་འོས་བསྡུ་ལ་དམིགས་གཏད་གནང་གི་ཡོད་པ་དང་། གལ་ཏེ་ཁོང་ལ་རྒྱལ་ཁ་ཐོབ་དགོས་ཡོད་པ་ཡིན་ན་རང་གི་ཚོགས་པ་དེ་རྒྱུན་ལྡན་གྱི་ཚོགས་པ་ལྟར་བཟོ་དགོས་པ་ཆེད་ལས་པ་ཚོས་ཡིད་ཆེས་གནང་གི་འདུག་གསར་འགོད་པ་ལི་ཛ་བྷྲན་གྱིས་གནས་ཚུལ་འདི་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།